ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་གླེང་མོལ་གྱི་ལས་རིམ་གྱི་ཐོག་ལ་ཡ། ད་ལོ་ཕྱི་ཟླ་7པའི་ཚེས་པ་6བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་87ལ་བཞེས་པའི་དུས་ཚིགས་དང་བསྟུན་ནས་ཨ་ནི་ཏཱ་ལའི་བླ་མའི་གཙུག་ལག་སློབ་ཆེན་གྱི་ད་སློབ་ཕྲུག་རྣམ་པ་ཚོ་ལ་ཡ་སློབ་ཡོན་གནང་ཡག་གི་དགེ་རྩ་ཚོགས་པའི་ལས་གཞི་འདི་དངོས་སུ་གསལ་བསྒྲགས་བསྐྱངས་ཡོད་རེད། ཨ་ནི་ད་ལོའི་ང་ཚོ་ཤེས་རྟོགས་བྱུང་བ་གཞིར་བཟུང་བྱས་པ་ཡིན་ན་སློབ་ཕྲུག་75གིས་ཨ་ནི་འདུག་སེ་བྱས་ནས་སྙན་ཞུ་ཕུལ་མཁན་བྱུང་བ་དེ་འདྲས་བྱུང་བསྡད་ཤག་དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ཏཱ་ལའི་བླ་མའི་དགེ་རྩའི་དྲུང་ཆེ་བསྟན་འཛིན་སེའུ་ལགས་སུད་སི་ལན་ནས་རེད། ད་ག་ནང་བཞིན་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་སློབ་ཡོན་འདི་ཐོབ་མྱོང་མཁན་ཨ་ནི་ད་ལྟ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཨ་རིའི་མི་ནི་སོ་ཊ་ཁུལ་ནས་བདེ་ཆེན་དབང་མོ་ལགས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་དེ་རིང་ང་ཚོ་ལས་རིམ་འདིའི་ཐོག་ཕེབས་པ་དང་པོ་ཐོག་མ་དེ་འཚམས་འདྲི་ཞུ་ཡ་དང་། བསྟན་འཛིན་སེའུ་ལགས་ད་ལྟ་ང་རང་ཚོས་ད་2011ནས་བྱས་པའི་བྱུང་རིམ་འདིའི་བརྒྱུད་ནས་ཡ་ད་ང་རང་ཚོས་ལོ་གཉིས་གསུམ་ཞིག་འགྲོ་གི་ཡོད་རེད། འདི་ཐུགས་འགན་བཞེས་བྱས། ད་ལོའི་གི་སློབ་ཕྲུག་སློབ་ཡོན་བཞེས་མཁན་ནང་ལོགས་ལ་ཡ་རེད། ཞུ་མཁན་དེ་ཚོ་ནང་ལོགས་ལ་ཡ་གནས་སྟངས་ག་འདྲས་ཞིག་ཡོད་རེད། འདི་གི་རྒྱབ་ལྗོངས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། བཀྲ་ཤིས་བདེ་ལེགས། བདེ་ཆེན་དབང་མོ་ལགས། དེ་རིང་འདིར་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁྱེད་རང་གསུངས་པ་ད་ག་རང་རེད། ཏཱ་ལའི་བླ་མའི་གཙུག་ལག་སློབ་ཐོན་གྱི་སློབ་ཡོན་དེ་ད་2011ལ་དབུ་བཙུགས་པ་རེད། ཨ་ནི་2022ཟེར་དུས་ཐེངས་མ་12ལོ་ལྟར་རེ་བཞིན་དེ་ཨ་ནི་སློབ་ཡོན་དེ་ཕུལ་བ་རེད། ད་ལོ་སློབ་ཕྲུག་75ཅིག་སྙན་ཞུ་ཕུལ་ནས་དེ་ནས་ང་ཚོ་ད་ལྟ་སློབ་ཐོན་ལས་གཞི་འདི་ནང་ལོགས་ལ་ད་ལྟ་འདེམས་སྒྲུག་ཚོགས་ཆུང་ཅིག་ཡོད་རེད། འདེམས་སྒྲུག་ཚོགས་ཆུང་མི་བཞི། ཁོ་རང་ཚོ་ཕྱག་ལས་དེ་བེད་རང་སྐྱོང་དང་ཅིག་བར་གནས་ཀྱི་ཕྱག་ལས་ཅིག་གནང་གི་ཡོད་རེད། ཁོ་རང་ཚོ་གི་སྙན་ཞུ་དེ་གའི་ཆ་ཚང་ཞིབ་འཇུག་བྱས་ནས་དེ་ནས་སློབ་ཕྲུག་45ཅིག་ཨ་ནི་བདམས་པ་རེད། བདམས་ཟེར་ནས་ཁོ་རང་ཚོ་ལ་ཨ་ནི་སློབ་ཡོན་ཕུལ་ཡས་ཅིག་གཏན་འཁེལ་བ་རེད། ད་འདི་ནང་ལོགས་ནས་ད་ལོ་བུད་མེད་ཨ་ནི་སློབ་ཐོན་རག་མཁན་32འདུག་ཨ་ནི་བུ་13བྱས། ཨ་ནི་45འདི་ནང་ལོགས་ནས་སློབ་ཕྲུག་17ཟླ་ཉིན་སློབ་ཡོན་རག་མཁན་རེད་ཤག་ཁོ་རང་ཚོ་ཡང་བསྐྱར་དུ་ཨ་ནི་སྙན་ཞུ་ཕུལ་བའི་ད་ལྟ་གོ་སྐབས་ཐེངས་གཉིས་ཡོད་རེད། དེ་ཟེར་དུས་ད་ལོ་ཁྱོན་བསྡོམས་ནས་སློབ་ཕྲུག་45ལ་སློབ་ཡོན་དེ་ཕུལ་བ་རེད། མང་ཆེ་བ་དེ་ཨ་ནི་ད་ལྟ་ཨ་རི་དང་ཁེ་ན་ཌ་མཐོ་སློབ་ལ་ཕེབས་མཁན་སློབ་ཕྲུག་དེ་འདྲ་རེད་ཤག་ཨ་ནི་དེའི་རྗེས་མ་དེ་ཡུ་རོབ་བྱས་ཨ་ནི་ཨོ་སི་ཀྲེ་ལི་ཡ་ལ་འགྲོ་མཁན་སློབ་ཕྲུག་དེ་འདྲ་འདུག་ལགས། བསྟན་འཛིན་སེའུ་ལགས། འདི་འདེམས་སྒྲུག་གནང་དུས་ཙམ་པ་སློབ་ཕྲུག་གི་རྒྱབ་ལྗོངས་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་རེད། འདི་ཡ་སློབ་ཡོན་རང་གི་སློབ་ཕྲུག་འདི་གི་ཤེས་ཡོན་ཐོག་ལ་ཡ་ཡང་ན་ད་ཅིག་སྦྱངས་པ་གནང་ཡག་གི་སློབ་ཚན་རང་ལ་ཡ་གཞི་བཅོལ་གི་ཡོད་རེད་པས། ཡང་ཅིག་འདི་དབྱེ་བ་འདྲ་པོ་ག་འདྲ་ཕྱེ་གནང་གི་ཡོད་རེད། ཨ་ལས་དང་པོ་ཅིག་འོས་ཆོས་ཆ་རྐྱེན་ཚང་བ་ག་རེ་དགོས་རེད་ཟེར་ན། སློབ་ཕྲུག་ཁོ་རང་བོད་པ་ཅིག་ཡིན་པ་བྱས། ད་བོད་པ་ཡིན་པའི་དེ་ལ་བཙན་བྱོལ་ནང་ལོགས་ལ་ང་ཚོས་དང་བླངས་དཔྱ་ཁྲལ་གྱི་དཔང་རྟགས་བཟོ་འདྲ་ཅིག་བསྟན་དགོས་རེད། དེ་ནས་ཁོ་རང་ད་ལྟ་སློབ་གྲྭ་ཕེབས་ས་དེ་ཡུ་རོབ། ཨ་མི་རི་ཀ། དེ་མེད་ན་ཨོ་སི་ཀྲེ་ལི་ཡ་མཐོ་སློབ་ཅིག་ལ་ད་ལྟ་འབུམ་རམས་པ་ཡིན་ན་དེ་མེད་ན་ཅིག་རབ་འབྱམས་པའི་གི་གནས་རིམ་གྱི་སློབ་སྦྱོང་ཅིག་གནང་དགོས་ཡོད་རེད། དེ་ཟེར་དུས་དེ་ཆ་རྐྱེན་ཁ་ཤས་ཅིག་ཚང་དགོས་རེད། དེ་གས་ཚང་པ་ཡིན་ན་ཨ་ནི་ཁོ་རང་སྙན་ཞུ་དེ་ང་ཚོ་དྲ་རྒྱའི་ཐོག་ནས་ད་ལྟ་སྙན་ཞུ་གི་འགེངས་ཤོག་ཅིག་ཡོད་རེད། དེའི་ཆ་ཚང་རྒྱག་དུས་སྐབས་ལ་ཡང་ཡིག་ཆ་ཁ་ཤས་ཤིག་ཚང་དགོས་རེད། དཔེ་བཞག་པ་ཡིན་ན་ཁོ་རང་རྒྱབ་གཉེར་ཡིག་ཆ་ཡི་གེ་གཉིས་དགོས་རེད། སློབ་ཕྲུག་ཁོ་རང་མི་ཚེ་ལོ་རྒྱུས་ཅིག་བསྟན་དགོས་རེད། ཁོ་རང་དཔལ་འབྱོར་གནས་སྟངས་དེ་ངོ་སྤྲོད་ཅིག་བྱེད་དགོས་རེད། དེ་ག་ནང་བཞིན་ཁོ་རང་ད་ལྟ་རྩོམ་ཡིག་ཐུང་ཐུང་གཉིས་བྲིས་དགོས་རེད། ད་དེ་འདྲའི་ཆ་རྐྱེན་དེ་གའི་ཆ་ཚང་ཚང་པ་ཡིན་ན་ཨ་ནི་འདེམས་སྒྲུག་ཚོགས་ཆུང་གིས་ཁོ་རང་ཚོ་གི་འདས་པའི་ཁོ་རང་གི་སློབ་སྦྱོང་གི་གྲུབ་འབྲས་གཅིག་པོ་ལ་མ་བལྟས་བྱས། ཁོ་རང་ནམ་རྒྱུན་ཅིག་སྤྱི་ཚོགས་ནང་ཨ་ནི་ཞབས་འདེགས་ག་རེ་ཞུ་གི་འདུག་གས། ཁོ་རང་ཅིག་སློབ་གསེང་སྐབས་ལ་ཨ་ནི་དུས་ཚོད་ག་འདྲ་ཞིག་སྐྱེལ་གི་འདུག་གས། ཁོ་རང་ཕྱག་ལས་གནང་གི་ཡོད་པ་ཡིན་ན་ཕྱག་ལས་དང་ཁོ་རང་མ་འོངས་པ་སློབ་སྦྱོང་གི་འབྲེལ་བ་འདི་ག་འདྲས་འདུག་གས། ཨ་ནི་ད་ཅི་ཞུས་པ་ནང་བཞིན་རྒྱབ་གཉེར་ཡི་གེ་འདི་གས་ཁོ་རང་ཚོ་ཅིག་གཟིགས་ཀྱི་རེད། ད་ག་ནང་བཞིན་ཁོ་རང་རྩོམ་ཡིག་གཉིས་དེ་རྩོམ་ཡིག་གཅིག་དེ་ཁོ་རང་སློབ་སྦྱོང་དེ་གནང་དགོས་ཀྱི་ཀུན་སློང་དེ་ག་རེ་ཡིན་མིན་དང་། ཁོ་རང་སློབ་སྦྱོང་གནང་བ་དང་ཨ་ནི་མ་འོངས་བོད་ཟེར་དེ་དེའི་འབྲེལ་བ་ག་འདྲ་ཞིག་ཆགས་ཀྱི་ཡོད་མེད། ཁོ་རང་སྒེར་གྱི་མི་ཚེ་ཡིན་ན་ཁོ་རང་སློབ་སྦྱོང་དེ་དེ་འདྲའི་ཐོག་ལ་རྩོམ་ཡིག་བརྗོད་གཞི་གཉིས་སྒང་ལ་ཁོ་རང་རྩོམ་ཡིག་ཐུང་ཐུང་གཉིས་བྲིས་ཡོད་རེད། ཨ་ནི་ད་ལྟ་འདེམས་སྒྲུག་ཚོགས་ཆུང་གིས་ཁོ་རང་ཚོ་གི་ཁོ་རང་སློབ་གྲྭ་ཕེབས་ས་མཐོ་སློབ་དེ་གི་སྙན་གྲགས་ཅན་ག་ཚོད་ཡོད་མེད་དེ་ལ་གཟིགས་ཀྱི་རེད། ད་ག་ནང་བཞིན་ཁོ་རང་གི་དཔལ་འབྱོར་གནས་སྟངས་དང་དཔལ་འབྱོར་དགོས་མཁོ། དེ་ཟེར་དུས་དེ་ལ་ཅིག་ཚད་གཞི་མང་པོ་ཅིག་ཡོད་རེད། ཚད་གཞི་འདི་གས་ཆ་ཚང་ཅིག་གཟིགས་ནས་རེ་རེ་ལ་ཁོ་ཚོ་ཨང་རིམ་ཅིག་སྤྲད། ཨ་ནི་ཁྱོན་བསྡོམས་ནས་ཨ་ནི་གཞུག་གུ་ཁོ་རང་ཐོ་ནས་སླེབས་ཀྱི་རེད། ལངས་པ་དེ་འདྲས་ཅིག་རེད། གལ་སྲིད་འདི་ནང་འདེམས་སྒྲུག་བྱུང་བ་ཡིན་ན་སློབ་ཡོན་ག་ཚོད་རག་གི་ཡོད་རེད་ལགས། སློབ་ཕྲུག་རེ་རེ་ལ་ཡང་ལོ་གཉིས་ནང་ལ། ལགས་འོང་། ད་ལྟ་འདི་བརྒྱུད་རིམ་འདི་ད་ལྟ་རིགས་གཉིས་ཡོད་རེད། རིགས་གཉིས་ཟེར་དུས་དང་པོ་སྔོན་འགྲོའི་བརྒྱུད་རིམ་བཟོ་འདྲ་ཅིག་ཡོད་རེད། ད་འདིའི་སྐབས་ལ་སློབ་ཕྲུག་ད་ཅི་གོང་དུ་ཞུས་པ་ནང་བཞིན་སློབ་ཕྲུག་75་ད་ལོ་སྙན་ཞུ་གནང་བ་རེད། དེ་ནང་ལོགས་ནས་འདེམས་སྒྲུག་ཚོགས་ཆུང་གིས་དང་པོ་ཆ་ཚང་ཅིག་གཟིགས་ནས། དེ་ནས་སློབ་ཕྲུག་30་40་ཅིག་བདམས་གནང་གི་རེད། ད་ཅིག་ཁོ་ད་གིན་ཞུས་པ་ནང་བཞིན་ཚད་གཞི་འདི་ག་ལ་ལྟ་གི་དེ་གི་བྱས་ནས། སློབ་ཕྲུག་30་40་འདི་ག་བདམས་ཚར་བའི་རྗེས་ལ་ཨ་ནི་རིམ་པ་གཉིས་པ་དེ་འདེམས་སྒྲུག་ཚོགས་ཆུང་ཚོགས་མི་བཞི་དེ་གས་ཁོ་རང་ཚོ་གི་སློབ་ཕྲུག་ལྔ་ལྔ་ཡིན་ན་དྲུག་དྲུག་ཡིན་ན་ཁོ་རང་ཚོ་ཐད་ཀར་དྲི་བ་དྲིས་ལན་ཅིག་གནང་གི་རེད། ད་དྲི་བ་དྲིས་ལན་དེ་ཆུ་ཚོད་1་འགོར། འདི་སྐབས་ལ་ཨ་ནི་སློབ་ཕྲུག་ཁོ་རང་གིས་སོ་སོ་ངོ་སྤྲོད་ཡང་བསྐྱར་ཅིག་བྱས། སྒེར་གྱི་གནས་སྟངས། ནང་མིའི་གནས་སྟངས། ཨ་ནི་སོ་སོ་མི་ཚེ་ནང་ཅིག་གཏམ་བཟང་ག་རེ་བྱུང་བ། སོ་སོ་མི་ཚེ་ནང་དཀའ་ངལ་ག་རེ་བྱུང་བ་འདི་བྱས། ད་ག་ནང་བཞིན་སོ་སོའི་ད་ཏཱ་ལའི་བླ་མ་སློབ་སྟོན་སློབ་ཡོན་དེ་ཅིག་རག་པ་ཡིན་ན་ད་འདི་ཅིག་རྩ་ཆེ་ལོས་དང་ཨ་ནི་འདི་དང་ཨ་ནི་སློབ་ཕྲུག་ཅིག་གི་འབྲེལ་བ་འདི་ག་འདྲས་ངོས་འཛིན་གྱི་ཡོད་པ་དང་ད་དེ་འདྲའི་དྲི་བ་དེ་འདྲའི་སྣ་ཚོགས་ཅིག་བཏང་གི་རེད། འདི་གའི་ཆ་ཚང་གྲུབ་པ་ཡིན་ན་ཨ་ནི་འདེམས་སྒྲུག་ཚོགས་ཆུང་གི་ཐོ་དེ་གའི་ཡང་ད་ལྟ་དགེ་རྩའི་གི་ལས་ཁུངས་ལ་ཚུར་བཏང་ནས་ཨ་ནི་མཐའ་མ་ཐག་གཅོད་ཅིག་གནང་གི་རེད། ད་འདི་ནང་ལོགས་ནས་ཕྲུ་གུ་སློབ་ཕྲུག་50་ཡིན་ན་དེ་ནས་ནི་30་ཅིག་བདམས། མཐའ་མ་ཐག་གཅོད་ཅིག་བྱས། ཨ་ནི་ད་ལྟ་ལོ་ལྟར་རེ་བཞིན་དགེ་རྩའི་གི་འགན་འཛིན་ལྷན་ཚོགས་ཅིག་འཆར་དངུལ་ཅིག་གཏན་འབེབས་གནང་གི་རེད། འདི་སྨོན་རྩིས་ནང་ལོགས་ལ། ད་འདི་འཁྱེར་བྱས་ཨ་ནི་སློབ་ཕྲུག་མང་ཉུང་བལྟས། ཨ་ནི་འདི་ཁོ་རང་ཚོ་བགོ་བཤའ་སྐྱོན་གྱི་རེད། མང་ཤོས་དེ་ང་ཚོ་ད་སློབ་ཕྲུག་ཅིག་རྩེ་གྲ་ཡིན་པ་ཡིན་ན། ཆ་རྐྱེན་ཚང་མ་ཚང་བ་ཡིན་ན་སློབ་སྦྱོང་ཡག་པོ་བྱས། དེ་གའི་ཚང་མ་ཚང་བ་ཡིན་ན་ཨ་ནི་ཁྱོན་བསྡོམས་ནས་ཨ་སྒོར་10000་ཕུལ་དགོས་པ་རེད། ད་དེ་ནས་མར་ཨ་ནི་སྟོང་ཕྲག་8 7 6་དེ་འདྲས་ཕུལ་སྲིད་པ་རེད་ལགས། ད་ལྟ་དེ་ལ་ཡ་ད་གིན་སེའུ་ལགས་བཀའ་གནང་དུས་སློབ་ཕྲུག་45འི་ནང་ལོགས་ནས་13་མ་གཏོགས་མང་ཆེ་བུད་མེད་རེད་གསུངས་པ་རེད་པ། བརྒྱ་ཆ་70། རེད། 72 73་ཞིག་འདི་བོད་པའི་སྤྱི་ཚོགས་ཀྱི་བུད་མེད་ཀྱི་ཤེས་ཡོན་གནས་བབ་འདི་མཚོན་ཐུབ་ཀྱི་ཡོད་ན་ལོ། ད་འདི་དེ་འདྲའི་ཞུ་ཐུབ་ཡ་ཏོག་ཙམ་ཁག་པོ་འདུག་ངས་དེ་ཞིབ་འཇུག་དམིགས་བསལ་གྱི་བྱས་མེད། ད་ང་ད་ལྟ་དེ་ཅིག་ག་རེ་དོ་སྣང་བྱུང་ཟེར་ན་2011་འགོ་བཙུགས་དུས། ཐོག་མར་དེ་སློབ་ཕྲུག་15་ཅིག་འདུག་སྙན་ཞུ། ད་སློབ་ཡོན་རག་མཁན། ད་དེ་ཟེར་དུས་2011་ནས་ད་ལྟ་འདས་པའི་ལོ་12་ནང་བལྟས་པ་ཡིན་ན་ལོ་ལྟར་རེ་བཞིན་མང་རུ་མང་རུ་འགྲོ་གི་འདུག་ད་དེང་སང་སྙན་ཞུ་གནང་མཁན་སློབ་ཕྲུག་70་དང་90་བར་དུ་བྱས། འདི་ནང་ལོགས་ནས་ད་40་དང་50་བར་དུ་བདམས་ནས་ང་ཚོ་སློབ་ཡོན་དེ་ཕུལ་བ་རེད་ཟེར་དུས། ད་འདི་ང་ཚོའི་གི་བོད་པའི་བཙན་བྱོལ་གྱི་ད་འགྱུར་བ་དེ་དེ་གི་རྟགས་མཚན་ཅིག་ཡིན་པ་ཡིན་ན། དེ་མིན་ན་ཡང་ཅིག་ད་མི་རབས་གསར་པ་ཅིག་ནུབ་ཕྱོགས་རྒྱལ་ཁབ་ནང་གཞི་བཞག་ཨ་ནི་ཕ་གིའི་གི་སློབ་སྦྱོང་གི་ལམ་ཁ་དེ་གའི་འགྲོ་ས་དེ་ལས་སླ་རུ་ཕྱིན། ད་དེ་སྣ་ཚོགས་ཅིག་ཡོད་རེད་བསམ་གྱི་འདུག་ངས་ལགས། ལགས་ལགས་སེ། དེ་བདེ་སྐྱིད་དབང་མོ་ལགས། ད་ལྟ་གོང་དུ་བསྟན་འཛིན་སེའུ་ལགས་བཀའ་གནང་བ་ནང་བཞིན་2011་ནས་བཞིན་ད་ལྟ་བར་དུ་སློབ་ཕྲུག་250་ཙམ་ལ་ཡ་ཨ་རིའི་སྒོར་མོ་ས་ཡ་གཉིས་དང་ཕྱེད་ཀ་ཡས་མས་ཤིག་དེ་འདྲས་ཅིག་ད་སློབ་ཡོན་གསོལ་རས་གནང་གྲུབ་པ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། འདི་ནང་ནས་བདེ་སྐྱིད་དབང་མོ་ལགས་གཅིག་རེད་འདུག་བདེ་སྐྱིད་ལགས་ད་ལྟ་སློབ་ཚན་གྱི་སློབ་སྦྱོང་གནང་ཡག་གི་བརྒྱུད་རིམ་དེ་ཕྲན་བུ་མ་འདྲ་བ་འདྲ་ཅིག་དང་། གཅིག་ནས་བུད་མེད་རེད། ད་གིན་གོང་དུ་ང་ཚོ་བཀའ་མོལ་ཞུས་པ་ནང་བཞིན་བུད་མེད་ཅིག་ནང་ལོགས་ནས་ཡང་དེ་འདྲའི་གི་ད་སློབ་ཡོན་ཐོབ་མཁན་གཅིག་ཆགས་ཀྱི་ཡོད་རེད། ཁྱེད་རང་ལ་ཡང་ད་འདི་སློབ་ཡོན་མང་པོ་ཅིག་རག་གི་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེའི་མཚན་གནས་རྗེས་དྲན་གྱི་དེ་འདྲའི་གི་སློབ་ཡོན་ཅིག་རག་དུས་ཁྱེད་རང་དམིགས་བསལ་ཡང་འདི་ལ་ཡང་ཚོར་བ་འདྲ་པོ་དང་ཁྱེད་རང་གི་ཡང་ཅིག་གཟིགས་ཚུལ་འདྲ་པོ་ག་རེ་ཡོད་འདྲ། ལགས། དང་པོ་ཉིད་ལ་སེའུ་ལགས་དང་བཀྲ་ཤིས་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། ད་ལྟ་འདི་ང་འབུམ་རམས་པ་ལོ་རིམ་དང་པོ་ལ་སྙན་ཞུ་ཕུལ་ར་དགེ་རྩ་ལ། ཨ་ནི་དེ་ནས་ལོ་རིམ་གཉིས་པ་ལ་ཨ་ནི་སློབ་ཡོན་འདི་བྱུང་རེད། ཨ་ནི་སློབ་ཡོན་འདི་བྱུང་དུས་དང་པོ་ཉིད་ལ་སྤྱིར་བཏང་ནས་སོ་སོ་ད་ཧ་ལའོ་རེད། བསོད་བདེ་བསོད་ནམས་ཡིན་བསམ་གྱི་འདུག་ར། ཨེ་འདྲ་ར། ཨ་ནི་མཉམ་དུ་ལ་ད་ཕ་ཐོག་བུ་ཐོག་ནས་སྐུ་མདུན་ཐུགས་རྗེ་བཀའ་དྲིན་ལ་ཧྲ་ཏག་ཏག་བྱུང་ཡོད་རེད། ཨ་ནི་མཉམ་དུ་ལ་ང་རང་ཆུང་བྱིས་པའི་དུས་ཚོད་ནས་ནི་བོད་ཁྱིམ་ལ་འཚར་ལོངས་བྱེད་རྒྱུ་ཞིག་ཡིན། ཨ་ནི་བྱས་ཙང་ཆུང་དུས་ནས་སྐུ་མདུན་ཐུགས་རྗེ་བཀའ་དྲིན་ལ་སློབ་སྦྱོང་བྱས་ར། ཨ་ནི་སྤྱིར་བཏང་ནས་ང་རང་ཚོ་ཁ་ལའོ་རེད། སྐྱབས་བཅོལ་བ་གཞན་པ་དང་མ་འདྲ་བ་ང་རང་ཚོ་བོད་པ་ཡིན་ན་ཨ་ནི་ཟ་ཡ་མ་རག་བཏུང་ཡ་མ་རག་སློབ་སྦྱོང་བྱེད་ཡ་མ་རག་གི་སྡུག་བསྔལ་དེ་འདྲའི་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། སྐུ་མདུན་ཐུགས་རྗེ་བཀའ་དྲིན་ལས། ཨ་ནི་ད་ལྟ་སློབ་ག་རེ་མཐོ་སློབ་ལ་ཕྱིན་ནས་འབུམ་རམས་པ་བྱེད་དུས་ལས་ཨ་ནི་ག་ལབ་རེད། སྐུ་མདུན་གྱི་སློབ་ཡོན་ཅིག་ཨེ་འདྲ་རག་དུས་དངོས་གནས་སེམས་པ་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་ཚོགས་བསོད་ནམས་བསགས་ཡིན་བསམ་གྱི་འདུག་ཨ་ནི་ད་དུང་ང་རང་འདྲ་དམིགས་སུ་བཀར་ནས་ཆ་བཞག་ན་ད་ལྟ་དགེ་རྩའི་གི་སློབ་ཡོན་དེ་སློབ་ཡོན་ཐེངས་དང་པོ་ཆགས་ཀྱི་ཡོད་ར། ཨེ་འདྲ་བྱས་ནས་བྱ་དགའ་གསོལ་རས་སོགས་ཐེངས་དང་པོ་ཆགས་ཀྱི་ཡོད། འབུམ་རམས་པ་རག་ནས། བྱས་ཙང་ང་རང་ངོས་ནས་འདི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་མཐོང་སོང་། ཨེ་འདྲ་ག་ལབ་རེད། འདི་མཇུག་ནས་སློབ་ཡོན་དང་ཨེ་འདྲ་ག་ལབ་རེད། བྱ་དགའ་གསོལ་རས་ག་ཚོད་རག་ནས་ཚང་མ་འདི་གི་ག་ལབ་རེད། དགེ་རྩའི་གི་སློབ་ཡོན་འདི་གི་རྗེས་ལ་རག་ཙང་གི་འདི་སྒོ་ཕྱེ་རྒྱུ་འདྲ་བོ་ཅིག་ཆགས་སོང་ར། ཨ་ནི་ད་ལྟ་ང་རང་ཚོ་ང་རང་ག་ལབ་རེད། འབུམ་རམས་པ་བྱེད་བཞིན་པའི་སྐབས་ལ་ད་ལྟ་ ཆུང་དུས་ནས་ག་རེ་སྐུ་མདུན་ཐུགས་རྗེ་བཀའ་དྲིན་དང་ད་ལྟ་བའི་སྐུ་མདུན་ཐུགས་རྗེ་བཀའ་དྲིན་བར་དུ་སྐུ་མདུན་གྱིས་ནས་ག་ལབ་རེད་ད་གཟིགས་ཞུ་རྒྱུ་འདྲ་ཅིག་ང་རང་ཅིག་སློབ་སྦྱོང་བྱེད་དུས་ཨེ་འདྲ་འདྲ་ཅིག་ཚོར་གྱི་ཡོད་དུས་སློབ་སྦྱོང་བྱེད་ཡ་ཡིན་ནའི་འདྲ་མ་འོངས་པ་འཆར་གཞི་བཏིང་ཡ་ཡིན་ནའི་འདྲ་ག་དུས་ཡིན་ནའི་སེམས་ནང་ལོགས་ལ་དྲིན་ལན་འཇལ་གྱི་ཅིག་བསམ་པ་དེ་བསྡད་བསྡད་འདུག་འདི་ད་ལྟ་འདི་ག་རེ་སློབ་དཔོན་འདི་གི་དོན་དག་ལ་ནི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག་ལགས། ད་ལྟ་ཁྱེད་རང་གི་སློབ་སྦྱོང་གནང་ཡ་དེ་མདོར་བསྡུས་ཤིག་ངོ་སྤྲོད་གནང་རོགས་གནང་། ལགས། ད་ད་ལྟ་ངེད་ཀྱི་ད་ལྟ་PhD ལ་ཡོད་ར་འབུམ་རམས་པ་བྱས་དེ་རྒྱུ་མའི་འབྲས་ནད་སྐོར་ལ་རེད། ད་ཀོ་ལོ་རེག་ཊལ་ཀེན་སར་ར་ཨིན་ཇི་ནང་ལ། ད་ད་ལྟ་ངས་ཚན་རིག་གི་ཚིག་ཁ་ཤས་ཤིག་བེད་སྤྱོད་གཏང་གི་ཡོད་དུས་དགོངས་པ་མ་ཚོམ་ཨིན་ཇི་ནང་ལ་ཞུས་ཆོག་པ་བྱེད། ཁ་ཅིག་ན་བོད་སྐད་ནང་ཐ་སྙད་རྙེད་ཁག་པོ་བྱེད་ཀྱི་འདུག་མཉམ་དུ་སློབ་སྦྱོང་དེ་ཨིན་ཇི་ནང་བྱེད་ཀྱི་ཡོད་དུས་ཨིན་སྐད་ནང་བྱེད་ཀྱི་ཡོད་དུས། ད་གཙོ་བོ་དེ་ག་རེ་ལབ་ན་ང་རང་ཚོ་མིའི་གཟུགས་པོ་ནང་ལོགས་ལ་ཨི་མིའུན་སིས་ཊམ་ལབ་ཡོད་ར། རེད། ད་T cell B cell ཕྲ་ཕུང་ལབ་མང་པོ་ཡོད་ར། ལགས། དེ་ཚོ་སྤྱིར་བཏང་ནས་ལས་ཀ་ག་རེ་ལབ་ན་གཟུགས་པོ་ལ་ན་ཚ་སླེབས་ཀྱི་ཡོད་ན་ན་ཚ་དེ་མེད་པ་བཟོ་ཡས་ཀྱི་ལས་ཀ་དེ་ཁོང་ཚོའི་ལས་ཀ་རེད། ད་གཟུགས་པོ་ནང་ལོགས་ལ་རྒྱུ་མ་འབྲས་ནད་དེ་ཚོ་ཡར་ཆགས་སླེབས་དུས་ཀེན་སར་དེ་ཚོ་ཡར་ཆགས་སླེབས་དུས་ཀེན་སར་ཆགས་པ་འདི་གི་ག་རེ་ལབ་དགོས་ལབ་ན་གཟུགས་པོའི་ནང་ལ་ཡོད་རྒྱུ་གི་ཨི་མིའུན་སིས་ཊམ་དེ་ལས་ཀ་ཡག་པོ་བྱེད་ཀྱི་མེད་ད། ཁོང་ཚོས་ཀྱི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ན་ཀེན་སར་སྐྱེ་དགོས་ཡ་ཆགས་ཀྱི་ཡོད་མ་རེད། འོ་འདི་གི་ཚན་རིག་པ་གཉིས་ཀྱིས་ག་རེ་ལབ་ན་དེ་འདྲའི་ཁ་ཅིག་ནས་ཡིན་ན་ལན་རྩད་གཅོད་བཏང་དགོས་ལབ། ཁོང་ཚོས་རྩད་གཅོད་བཏང་དུས་ག་རེ་རྙེད་ལབ་ན་T cell དང་B cell དེ་T cell དམིགས་སུ་བཀར་ན་T cell ནང་ག་རེ་རྙེད་ལབ་ན་ང་ཚོ་མོ་ཊ་བཏང་དུས་མོ་ཊ་བྷི་རེག་རྒྱག་པ་ཡིན་ན་མོ་ཊ་འགག་གི་འདུག་འདི་ནང་བཞིན་T cell ལ་བྷི་རེག་རྒྱག་འདུག་ལབ་ད། བྷི་རེག་རྒྱག་འདུག་ལབ་དུས་ནི་T cell གི་བྷི་རེག་དེ་མར་ཕུད་པ་ཡིན་ན་ག་རེ་བྱེད་ཀྱི་འདུག་ལབ། T cell གི་བྷི་རེག་དེ་མར་ཕུད། T cell ལམ་སང་འགྲོ་ནས་ཀེན་སར་ལ་བསད་བཞག་གོ་ཀེན་སར་བསད་གོ། འོ་དེ་གཉིས་འདི་ད་ལྟ་འདི་ཚན་རིག་པ་གཉིས་དེ་ལ་ནོ་བེལ་གཟེངས་རྟགས་2018ཡིན་བསམ། 2018ལ་ནོ་བེལ་གཟེངས་རྟགས་རག་འོ་དེ་ལ། ད་འོ་འདི་གི་བརྒྱུད་ནས་ཁོང་ཚོས་ཀྱི་སྨན་ཅིག་བཟོས་ཡོད་རེད། ཨི་མིའུན་ཆེ་ས་རྒྱ་ཆེ་ས་བྱས་ན་ཨི་མིའུ་ནོ་ཐེ་ར་པི་ལབ། ད་ཡིན་ནའི་དམིགས་སུ་བཀར་ནས་ག་ལ་immune checkpoint inhibitors ལབ། ད་immune checkpoint inhibitors གི་ད་ལྟ་འབྲས་ནད་མང་པོ་ད་དམིགས་སུ་བཀར་ནས་གློ་བ་དང་འདི་ག་རེ་ཟ་པགས་པ་ཤ་དང་པགས་པ་ག་ཅིག་འབྲས་ནད་ལ་ཡོད་ར། ཁོང་ཚོས་ཀྱི་ཕན་པ་ཐོགས་གོ། ད་སྨན་འདི་ཁོང་ཚོས་ཀྱི་རྒྱུ་མའི་འབྲས་ནད་ནད་པ་ལ་སྤྲད་དགོས་ལབ། ག་འདྲ་བྱེད་དུ་བལྟ་དགོས་ལབ། སྤྲད་དུས་85%ཐམ་པ་སྨན་འདི་གི་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། ད་ངེད་ཀྱི་ལས་འཆར་ག་རེ་ལབ་ན་ག་ཅིག་ནས་ཕན་ཐོགས་ཐུབ་ཀྱི་ཡོད་མ་རེད། 85%ཐམ་པ་དང་15%ཕན་ཐོགས་ཐུབ་མཁན་15%དང་ཕན་མ་ཐོགས་མཁན་85%ཁོ་གཉིས་བར་གྱི་ཁྱད་པར་དེ་ག་རེ་རེད་འདུག་ལབ་ནས་རྩད་གཅོད་བཏང་ཡ་ཅིག་ནི་འོ་འདི་ངའི་ལས་ཀ་ཆགས་པ་རེད། ཨ་ནི་འོ་འདི་ནང་ལོགས་ལ་ད་ལྟ་ང་རང་གི་ད་ཉམས་ཞིབ་བྱེད་དགོས་ནང་ལོགས་ལ་ག་རེ་རྙེད་རེད་ལབ་ཡིན་ན། ད་ལྟ་85%ཐམ་པ་ཡོད་མཁན་ཀེན་སར་དེ་ཚོ་རྒྱུ་མ་འབྲས་ནད་ཡོད་མཁན་མི་དེ་ཚོ་ལ་གི་ཀེན་སར་ག་ཅིག་ཤ་རྡོག་རྡོག་བཞོ་ར། འོ་འདི་ནང་ལོགས་ལ་ཇིན་བཞི་རྙེད་སོང་ར། ད་ཇིན་བཞི་ནས་ཇིན་བཞི་དེ་ང་ཚོ་གཞི་ནས་རྩད་གཅོད་བཏང་དུས་ག་རེ་ལབ་ན་ཇིན་བཞི་ནས་ཇིན་གཅིག་དམིགས་སུ་བཀར་ནས་རྒྱུ་མའི་འབྲས་ནད་ནང་ལོགས་གཅིག་པུ་གཅིག་ལ་དཔེ་ག་ལབ་ར་ཨེགས་པི་རེས་བྱེད་ཀྱི་འདུག་ལབ། ཤུགས་ཆེན་པོ་དཔེ་ཡོད་ར་ཁོ་པྲོ་ཊིན་དེ། ད་ད་ལྟ་ངེད་ཀྱི་ད་ལྟ་ད་ལོའི་ལོ་ལ་ང་རང་འཆར་གཞི་ག་རེ་བཏིང་གི་ཡོད་ལབ་ན། ཇིན་འདི་མེད་པ་བཟོས་ནས་ཀེན་སར་ནང་ལོགས་ལ། ཀེན་སར་གཉིས་ཀྱི་གཅིག་ནང་ལོགས་ལ་ཇིན་འདི་མེད་པ་བཟོས། གཅིག་འདི་ནང་ལོགས་ལ་ཇིན་འདི་རང་འཇགས་བཞག་ནས་ཁོ་གཉིས་བར་ལ་ཁྱད་པར་ག་རེ་འདུག་ཇིན་ཟེར་ན་ད་ལྟ་འདི་རེད་པ། རིགས་རྒྱུན་གྱི་ཕྲ་ཕུང་འདི་རེད་པ། ལགས་ལགས། ཡོད་དེ་བས། གཟུགས་པོ་ག་ཅིག་ལགས་འོ་འདི་རེད། ད་འོ་འདི་གཉིས་བར་ལ་གལ་སྲིད་མེད་པ་བཟོས་ན་ཁྱད་པར་ག་རེ་འདུག་ར། རང་འཇགས་བཞག་པ་ཡིན་ན་ཁྱད་པར་ག་རེ་འདུག་སྨན་གྱིས་ཕན་ཐོགས་ཐུབ་དེ་ཐོགས་ཐུབ་མིན་དེ། འོ་འདི་རྩད་གཅོད་བཏང་ཡ་འདི་ད་ལྟ་ང་རང་ག་ཅིག་ལས་འཆར་གཅིག་ཆགས་ཡོད་ར། ཨ་ནི་ལས་འཆར་ཟུར་ལ་ཆུང་ཆུང་ཅིག་ག་རེ་ཡོད་ལབ་ན་ང་རང་ཚོ་ག་ལབ་རེད། སྤྱིར་བཏང་ནས་ད་ལྟ་བརྟག་ཞིབ་ཉམས་ཞིབ་བྱེད་དུས་ང་ཚོ་ལེབ་ལ་ཡོད་ར། ལེ་བྷོ་ར་ཊོ་རི། ལེབ་ནང་ལོགས་ལ་ཀེན་སར་ག་ཅིག་ད་བརྟག་ཞིབ་བྱས་ཉམས་ཞིབ་བྱས་ག་ཅིག་སེལ་ལ་སེལ་ཀེན་སར་ག་ཅིག་སེལ་ཡོད་ར། ཕྲ་ཕུང་འདི་ང་ཚོ་ལེབ་ནང་ལོགས་ལ་ཕོར་པ་འདི་ནང་ལོགས་ལ་བཟོ་ཡི་རེད་ར། ཁོང་ཚོ་ཚང་མ་ཝ་ལ་སྦྱར་གི་ཕོར་པ་གི་ཝ་ལ། ཡིན་ནའི་མིའི་གཟུགས་པོ་ནང་ལ་ཀེན་སར་དེ་ཚོ་ད་མི་མང་མང་པོ་ཧ་གོ་ར། མིའི་གཟུགས་པོ་ནང་ཀེན་སར་ཨེ་འདྲ་ལེ་ཡར་རྐང་གཅིག་རང་ཅིག་ཆགས་ཀྱི་མ་ར། ཤ་རྡོག་རྡོག་ཅིག་ཆགས་གོ་ར། སྨན་པས་རྩད་གཅོད་བཏང་དུས་ཤ་རྡོག་རྡོག་ལ་སྨན་དེ་བེད་སྤྱོད་བཏང་ནས་མི་ལ་བེད་སྤྱོད་ཡོང་ས་རེད་ཡོང་ས་མ་རེད་རྩད་གཅོད་བཏང་དགོས་ཡོད་དུས། ད་ལྟ་ང་རང་ལེབ་ནང་ལོགས་ལ། ད་ང་རང་ཚོ་Department of Surgery གི་ཅིག་ལེ་བྷོ་ར་ཊོ་རི་རེད། བྱས་ཙང་ང་རང་ཚོ་ཨ་འདི་གཤག་བཅོས་བྱེད་མཁན་ཨེམ་ཆི་ཡིན་དེ་མཉམ་དུ་འབྲེལ་བ་བྱས་ནས་ང་ཚོ་ལ་མིའི་ག་ཅིག་རྒྱུ་མ་ག་ཅིག་ཤ་ག་ཅིག་སི་པེ་སི་མེན་ལབ་ཡོད་ར། སེམ་པལ་དེ་ཆུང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 ་རག་གི་རེད། དེ་ཚོ་ང་རང་ཚོ་ལེབ་ནང་ལོགས་ལ་གསོས། ཡ་ཨ་ནི་བྱས་ནས་རྫས་འདྲ་མི་འདྲ་བླུགས་ནས་གསོས་ནས་ད་ལྟ་ང་རང་ལེབ་ནང་ལོགས་ལ་མིའི་གི་རྒྱུ་མ་བཟོས་བཞག་ཡོད་རེད། ད་རྒྱུ་མ་དེ་ག་རེ་ཕན་ཐོགས་པོ་ལབ་ན་མི་གཅིག་ལ་སྨན་སྤྲད་ག་མ་སྤྲད་ག་ལབ་ནས་ད་ཁ་ཤས་ལབ་ན་འབྲས་ནད་ལ་སྨན་ག་ཅིག་དབྱེ་ན་མང་པོ་ཡོད་དེ་སྨན་འདི་སྤྲད་ན་མི་དེ་ལ་ཕན་ཐོགས་ཀྱི་རེད་ཐོགས་ཀྱི་མ་རེད་ཧ་གོ་གོ་མ་ར། མི་འདི་ལ་མ་སྤྲད་མཁན་ལ་གལ་སྲིད་རྒྱུ་མ་བཟོས་རྒྱུ་ཞོར་ལ་མི་འདི་གི་རྒྱུ་མ་བཟོས་རྒྱུ་དེ་ལ་སྤྲད་ནས་འབྲས་ནད་དེ་ཤི་གི་དང་ཤི་གི་མི་འདུག་ལྟ་བར། ཤི་གི་ཡོད་ན་མི་དེ་ལ་སྨན་དེ་སྤྲད་ཡོད་ན་ཤི་མི་དེ་ལ་མི་དེ་ག་ཅིག་འབྲས་ནད་སེལ་ཡ་ལ་ཕན་ཐོགས་ཤུགས་ཆེན་པོ་དཔེ་ཡོང་གི་རེད། གལ་སྲིད་མི་དེ་ག་ཅིག་རྒྱུ་མ་བཟོས་རྒྱུ་དེ་ལ་ཕན་མ་ཐོགས་ན་ཤི་གི་མེད་ན་འབྲས་ནད་དེ་མི་དེ་ལ་སྤྲད་ནས་ཆོ་ཡོད་མ་རེད། ལ། འབྲས་ནད་དེ་བཅོས་ཡ་གསུང་གི་ཡོད་རེད་པ། ལའོ་ལའོ་ལའོ། འོ་འདི་ག་ཅིག་ད་ལྟ་ང་རང་ལས་འཆར་གཙོ་བོ་འོ་འདི་གཉིས་ཆགས་ཀྱི་ཡོད་རེད་ད་ལྟ་ལེབ་ནང་ལོགས་ལ། ལགས་ལགས་སེ། དེ་སེའུ་ལགས་ད་ལྟ་བདེ་ཆེན་དབང་མོ་ལགས་ཀྱི་སློབ་ཚན་དེ་དཔེ་མ་འདྲ་བ་ཅིག་རེད་འདུག་ག། ད་དཔེར་ན་ད་ལྟ་རྣམ་པ་ཚོས་སློབ་ཕྲུག་45ད་ལོ་འདུག་བྱས་ནས་སློབ་ཡོན་གནང་ཡོད་རེད། འདི་ནང་ལོགས་ལ་ཡང་སྡེ་ཚན་འདྲ་པོ་སློབ་སྦྱོང་གི་སྡེ་ཚན་ག་རེ་ག་རེ་འདྲ་པོ་འདི་ཡོད་ན་ལོ། ད་ལོའི་རྩིས་གཞི་འདྲ་པོ་དེ། ལགས་འོང་། ད་ལྟ་འདི་ད་ལོའི་གི་ ཅིག་སློབ་ཡོན་རག་མཁན་ནང་བལྟས་པ་ཡིན་ན་ད་ཅིག་མང་པོ་ཅིག་ད་ལྟ་སྨན་དང་འཕྲོད་བསྟེན་འབྲེལ་བ་ཡོད་པའི་སློབ་སྦྱོང་ཅིག་གནང་གི་འདུག་ད་དེ་ཡང་ཅིག་རིགས་གཅིག་རྐང་འཛིན་ཅིག་དེ་མངོན་གསལ་དོད་པོ་ཞིག་ཆགས་ཀྱི་འདུག་དེ་ནང་ལོགས་ལ་དཔེ་བཞག་ན་ད་ལྟ་ནད་ཡམས་རིག་པ་དེ་ཅིག་སློབ་སྦྱོང་གནང་མཁན་དེ་འདྲས་འདུག་ཨ་ནི་དེ་རྗེས་མ་དེ་ད་ལྟ་ཆབ་སྲིད་རིག་པ། ད་ཅིག་རྒྱལ་སྤྱིའི་གི་འབྲེལ་ལམ་དང་རྒྱལ་སྤྱིའི་གི་ཆབ་སྲིད་རིག་པ། ཨ་ནི་ཡང་ཚོང་དང་ཅིག་འཛིན་སྐྱོང་གི་སློབ་སྦྱོང་དེ་འདྲ་གནང་མཁན་མང་པོ་འདུག་ད་2011་ནས་ད་ལྟ་བར་དུ་གཟིགས་པ་ཡིན་ན། ད་ཅིག་རབ་འབྱམས་པ་གི་གནས་རིམ་གང་བལྟས་པ་ཡིན་ན་དེ་ནང་ལོགས་ལ་ཅིག་སྨན་དང་འཕྲོད་བསྟེན་དེ་མང་ཤོས་བཟོ་འདྲ་ཅིག་ཆགས་ཀྱི་འདུག་དེ་སློབ་སྦྱོང་གནང་མཁན། ཨ་ནི་ཡང་ཅིག་ཚོང་དང་འཛིན་སྐྱོང་བྱས་དང་ཨ་ནི་ད་ཅི་ཞུས་པ་ནང་བཞིན་རྒྱལ་སྤྱིའི་འབྲེལ་བ་དང་ཅིག་ཆབ་སྲིད་ཚན་རིག་དེ་འདྲ་འདུག་ད་འབུམ་རམས་པ་གི་གནས་རིམ་སྒང་ལ་དེ་འདྲ་ཅིག་མི་རྒྱུད་བྱུང་རབས་དང་ཨན་ཐྲོ་པོ་ལོ་ཇི་དེ་སྒང་སློབ་སྦྱོང་གནང་མཁན་མང་པོ་ཞེ་དྲག་འདུག་ཨ་ནི་སྤྱིར་བཏང་ད་ལྟ་ཤེས་ཡོན་སློབ་གསོ་ད་ལྟ་དགེ་རྒན་བྱེད་མཁན་ཡིན་ན་ཅིག་སྤྱིར་བཏང་ཤེས་ཡོན་སྐོར་ལ་ཞིབ་འཇུག་གནང་མཁན་དེ་འདྲ་མང་པོ་འདུག་ཨ་ནི་ད་ལྟ་རང་བྱུང་ཚན་རིག་Natural Science དེ་འདྲ་སློབ་སྦྱོང་མང་པོ་གནང་མཁན་འདུག་ད་འདི་མཉམ་དུ་ངས་ག་རེ་ཅིག་ཞུ་འདོད་འདུག་ཟེར་དུས་ད་འདི་གའི་སློབ་སྦྱོང་དེ་འདྲ་གནང་ས་ད་ལྟ་ས་ཆ་འདྲ་མི་འདྲ་མཐོ་རིམ་སློབ་གྲྭ་ཚོ་གོ་སྐབས་མང་པོ་ཅིག་ཡོད་རེད་བ། ཡིན་ན་ང་ཚོའི་གི་ཅིག་སློབ་ཡོན་རག་མཁན་ཚོ་གཟིགས་པ་ཡིན་ན་དངོས་གནས་ཅིག་མཚན་སྙན་གྲགས་ཅན་གྱི་སློབ་གྲྭ་དེ་འདྲ་ལ་སློབ་སྦྱོང་གནང་མཁན་དེ་འདྲ་རེད་ཤག་ངས་དཔེ་མཚོན་ཁ་ཤས་ཅིག་ཞུས་ཆོག་པ་ཡིན་ན། ང་ཚོ་ད་ལྟ་Oxford University ད་ལྟ་ཨིང་ལན་དང་ཨ་ནི་Cambridge University བྱས་ད་ག་ནང་བཞིན་ཨ་རི་ལ་ཡོད་པ་Columbia, Harvard University, Yale, Stanford ད་ལོ་ལྟར་རེ་ཞིག་ང་ཚོའི་དྲ་རྒྱའི་ནང་Top University ད་ཅིག་མཐོ་རིམ་སློབ་གྲྭ་ཡག་ཤོས་འདི་གའི་དེ་འདྲ་བང་རིམ་ཅིག་བཙལ་ག་ཕྱིན་པ་ཡིན་ན་ད་འདི་ནང་ལོགས་ལ་ཡོད་པའི་དེ་འདྲ་མང་པོ་ནང་ང་ཚོ་སློབ་ཡོན་རག་མཁན་དེ་འདྲ་ཁོ་རང་ཚོ་ཕ་གིར་སློབ་སྦྱོང་གནང་གི་འདུག་ད་ག་ནང་བཞིན་ཡུ་རོབ་ནང་ལོགས་ལ་London School of Economics ད་ལྟ་ཅིག་དཔལ་འབྱོར་གྱི་དང་ཚོང་གི་མཐོ་སློབ་ཆེན་མོ། ཨ་ནི་ཅིག་པེ་རིས་ལ་ཡོད་མཁན་Sciences Po ཟེར་མཁན་དང་དེ་གའི་དངོས་གནས་སྙན་གྲགས་ཅན་གྱི་མཐོ་སློབ་དེ་འདྲ་རེད། དེ་ཟེར་དུས་དེ་དངོས་གནས་ཅིག་ངེད་ཀྱི་ཅིག་ཧང་སང་ཡ་བཟོ་འདྲ་ཅིག་མཐོང་གི་ཡོད་རེད་ལགས། རྒྱ་གར་ནང་ལོགས་ལ་ཡ་ད་རེས་སློབ་ཕྲུག་སླེབས་ཐུབ་ཀྱི་ཡོད་མ་རེད་པས། དེ་ཆ་རྐྱེན་གྱི་ནང་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད་པས། ད་གིན་གོང་དུ་ངོ་སྤྲོད་གནང་དུས་རྒྱ་གར་ནང་ལོགས་ལ་སློབ་ཕྲུག་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་གོ་མ་སོང་། ད་འདི་རེད་བ། ད་ལྟ་སློབ་སྦྱོང་གནང་ས་འདི་ད་ལྟ་ད་ཅི་ངས་ཞུས་པ་ནང་བཞིན་འོས་ཆོས་ཆ་རྐྱེན་ཚང་བ་གཅིག་དེ་སློབ་གྲྭ་ད་ལྟ་སློབ་སྦྱོང་གནང་ས་འདི་ས་ཆ་འདི་ཡུ་རོབ་ཨ་རི་དེ་མིན་ན་ཨོ་སི་ཀྲེ་ལི་ཡ་ཡིན་པ་བྱས། ཡིན་ན་སློབ་ཕྲུག་ཁོ་རང་ག་ནས་ཡིན་མིན་འདི་ཁྱད་པར་ཅི་ཡང་ཡོད་མ་རེད། ད་གལ་སྲིད་ད་ལྟ་རྒྱ་གར་ལ་ད་ལྟ་བེ་ཆི་ལར་གྱི་སློབ་སྦྱོང་དེ་གྲུབ་པ་བྱས། ད་ལྟ་རབ་འབྱམས་པ་གི་སློབ་སྦྱོང་དེ་ཨ་རི་དེ་བ་གནང་བ་ཡིན་ན་ཁོ་རང་སྙན་ཞུ་ཕུལ་ཆོག་གི་ཡོད་རེད། དེ་ཅིག་ཆ་རྐྱེན་དེ་ཚང་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་སློབ་སྦྱོང་གནང་བ་ཡིན་ན་དེ་ང་ཚོ་དགེ་རྩ་གི་དེ་སློབ་ཡོན་དེ་ནང་ཆ་རྐྱེན་དེ་ནང་ཚང་གི་ཡོད་མ་རེད། ལགས་སོ། དེ་ཟེར་དུས་ད་ལོ་ང་ཚོ་རྒྱ་གར་ནས་ད་ལྟ་སློབ་ཡོན་རག་མཁན་ཁ་ཤས་ཅིག་ཡོད་ལགས། དེ་གོང་ལ་ད་ལྟ་ང་རང་ཚོ་ཕལ་ཆེར་ད་ལྟ་འདུག་ངས་ལོ་རྒྱུས་འདུག་བྱས་ཡོང་དུས་ཙམ་པ། སྐྱབས་མགོན་རིན་པོ་ཆེ་མཚན་གནས་རྗེས་དྲན་གྱི་སློབ་ཡོན་ཐོབ་མྱོང་མཁན་གྱི་སློབ་མ་ཟུར་པ་ཚོ་གིས་ཡང་ཅིག་ཚུར་རུག་རུག་འདྲ་བཟོ་གནང་གི་ཡོད་པའི་བཟོ་འདྲ་བྱེད་མཁན་དེ་འདྲ་ཞིག་བྱས་སོང་། དེ་ཁྱེད་རང་གིས་དེ་འདྲས་ཀྱི་སྣེ་ཁྲིད་བྱས་དེའི་ནང་ལོགས་ལ་ཅིག་སློབ་ཟུར་དེ་གས་དེ་སློབ་ཡོན་ཐོབ་མྱོང་མཁན་གྱི་སློབ་ཟུར་དེ་གས་དེ་ཚུར་རུག་རུག་བཟོས་བྱས་དེའི་བརྒྱུད་ནས་ག་རེ་གནང་ཐུབ་ཀྱི་ཡོད་རེད། ག་རེ་གནང་གི་ཡོད་རེད་རྣམ་པ་ཚོས། ད་ལྟ་ང་ཚོ་སློབ་ཕྲུག་ཟུར་པ་དེ་ཚོ་ཡ་རུག་རུག་བྱས་ཏེ་ད་ལྟ་བད་ཁོ་ར་ཚང་མ་ཚར་རྒྱུ་རེད། ད་ལྟ་ང་ཚོ་འགོ་བཙུགས་ཚར་རེད་ར། དེ་ཚོ་ད་ལྟ་ང་རང་ཚོ་ད་ལྟ་སློབ་ཕྲུག་ལྔ་རེ་དྲུག་རེ་ཡོད་རེད། ང་རང་ཚོ་འདི་ཕྱི་ནས་ཚོགས་པ་ཆུང་ཆུང་བཙུགས། ཨ་ནི་ང་རང་ཚོ་གི་དང་བླངས་ཐོག་ནས་ད་ག་ལབ་དགོས་རེད། སློབ་ཕྲུག་གཞན་པ་མཉམ་དུ་འབྲེལ་བ་བྱས་དང་ཡོད་ར། ཟུར་པ་གཞན་པ་མཉམ་དུ་འབྲེལ་བ་བྱས། ད་དམིགས་ཡུལ་གཙོ་བོ་དེ་ང་ཚོ་ག་རེ་ལབ་པ་ཡིན་ན། ང་རང་ཚོ་ད་ལྟ་སློབ་ཡོན་འདི་ཐོབ་མཁན་སློབ་ཕྲུག་ཚང་མ་ད་ལྟ་སེའུ་ལགས་ཀྱིས་ཞུས་པ་ནང་བཞིན་རེད། འདི་སྨན་སྐོར་ལ་སྦྱང་མཁན་ཡོད་རེད། ཡང་འདི་བྱས་ནས་ཆབ་སྲིད་སྐོར་ལ་སྦྱང་མཁན་སློབ་ཕྲུག་བེད་ཁོ་ར་འདི་རྒྱབ་ལྗོངས་འདྲ་མི་འདྲ་ཡོད་དུས་མི་འདུག་ཚང་མ་རབ་འབྱམས་པ་ཡང་མིན་ན་འབུམ་རམས་པ་སྦྱང་མཁན་ཡོད་དུས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་ད་ག་ལབ་དགོས་རེད། རིག་པ་ཡོད་ན་མེད་ན་ཚང་མ་སློབ་ཡོན་འདི་ག་ཅིག་ནང་ལོགས་ལ་བརྟེན་བྱས་ནས་ཐོབ་བསྡད་ཡོད་དུས། ང་རང་ཚོ་གི་དམིགས་ཡུལ་ག་ལབ་ན་མཇུག་མ་ང་རང་ཚོ་སློབ་ཕྲུག་དེ་ཚོ་སློབ་ཕྲུག་དེ་གས་ཚང་མ་ད་ཟུར་པ་ཡིན་ནའི་ཚང་མ་ཡར་འཛོམས་ཐུབ་བྱས་ར། ཨ་ནི་ཅིག་ག་ལབ་དགོས་རེད། བོད་པའི་ག་ལ་ད་ལྟ་བཙན་བྱོལ་གཞུང་ལ་ཡིན་ནའི་འདྲ། བོད་པའི་སྤྱི་ཚོགས་གཞན་པ་ལ་ཡིན་ནའི་འདྲ། ཚོགས་པ་གཞན་པ་ལ་ཡིན་ནའི་འདྲ། ང་རང་ཚོ་གི་ཤེས་བྱ་ཡོན་ཏན་ཡོད་རྒྱུ་ར། ད་ཊེ་ནིང་རག་ཡོད་ར། སྦྱོང་བརྡར་རག་ཡོད་ར། སློབ་སྦྱོང་བྱེད་དུས་འོན་ཏེ་བེད་སྤྱོད་བཏང་བྱས་ཕན་ག་འདྲས་ཐོགས་ཐུབ་ས་རེད་ལབ་འདུག་འོན་ཏེ་བེད་སྤྱོད་ག་ལ་རེད། སོ་སོའི་གི་རྩལ་དང་ནུས་པ་དེ་ཚོ་ད་འབུམ་རམས་པ་དེ་ཚོ་རག་ཁག་པོ་ཡོད་དུས་རག་པའི་ཞོར་ལ་ནི་ང་རང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཐུབ་ན་ཡག་པོ་འདུག་བསམ་ནས། ད་ང་རང་ཚོ་དམིགས་ཡུལ་དེ་ད་ལྟ་རྒྱ་ཆེ་ས་ལ་འོང་དེ་རེད། ཡིན་ནའི་ད་ལྟ་ང་རང་ཚོ་དེ་གོམ་པ་ད་ལྟ་གཞི་ནས་ད་ལྟ་སྤོས་དང་སྤོ་བཞིན་པ་རེད། ད་ལྟ་ཚང་མ་ཚར་རྒྱུ་རེད། ཡིན་ནའི་དམིགས་ཡུལ་གཙོ་བོ་འོང་དེ་རེད། བདེ་ཆེན་ལགས་ད་ལྟ་ཁྱེད་རང་གི་རྒྱུ་མ་གི་སྐྲན་ཤ་སྐྲན་དང་འབྲེལ་བ་ཡོད་པའི་ཉམས་ཞིབ་གནང་གི་འདུག་ད་འདི་འདྲས་སུ་ར་འདི་ད་གིན་གོང་དུ་སེའུ་ལགས་ཀྱིས་བཀའ་གནང་སྟེ་རྒྱབ་ལྗོངས་མང་པོ་ཞེ་པོ་ཅིག་འདུག་སྟེ། ད་དུང་ཡིན་ནའི་སྤྱི་ཚོགས་ཀྱི་དགོས་མཁོ་རེད། ད་ཡར་ཐོན་ཅན་གྱི་སྤྱི་ཚོགས་ནང་ལོགས་ཀྱི་ཡང་དགོས་མཁོ་ལ་གཞིགས་པའི་སློབ་ཚན་ཡང་གཞན་པ་དེ་འདྲས་ཅིག་ཐོག་ལ་ཡང་ཁ་སྐོང་དགོས་ཡ་དེ་འདྲས་ཁྱེད་རང་གིས་གཟིགས་ཚུལ་བྱས་པ་ན་ག་རེ་ག་རེ་གཟིགས་ཀྱི་ཡོད་འགྲོ། ད་འདི་དེང་སང་སྤྱི་ཚོགས་སྤྱི་བཏང་ནས་ངས་གལ་ཆེན་པོ་ག་རེ་མཐོང་གི་འདུག་ལབ་ན། སོ་སོ་སློབ་ཚན་ག་རེ་སྦྱང་གི་ཡོད་ནས་དེ་ལ་དཔག་པའི་དེ་ག་ཅིག་ཚགས་པར་དང་དེ་ཚོ་ཉམས་ཞིབ་བྱེད་རྒྱུ་དེ་ཚོ་ཡང་སེ་ཡང་སེ་ཀློག་པ་ཡིན་ན། དུས་འོང་དེ་ལ་དཔག་པའི་ཚན་རིག་པ་དེ་ཚོས་ག་རེ་བྱེད་ཀྱི་འདུག་ཡང་མིན་ན་ག་རེ་ཚོགས་པ་གལ་ཆེ་ཆེ་དེ་ཚོ་ག་རེ་བྱེད་དེ་ཚོ་ཚང་མ་ཧ་གོ་ནས་སློབ་ཚན་ག་འདྲའི་ག་འདྲ་ལེན་ན་ཡག་ག་དེ་དུས་སོ་སོས་ཤེས་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་ང་རང་ཚན་རིག་པ་དམིགས་སུ་བཀར་ནས་འབྲས་ནད་སྐོར་ལ་སྦྱང་གི་ཡོད་དུས། འབྲས་ནད་ཐོག་ལ་ད་གལ་སྲིད་བྱེད་འདོད་ཡོད་ན་སློབ་ཕྲུག་དེ་ཚོ་ཨ་ནི་ང་རང་བསམ་ཚུལ་ག་རེ་བསམ་གྱི་འདུག་ལབ་ན། འབྲས་ནད་མཉམ་དུ་འབྲས་ནད་སྦྱང་དུས་ང་ཚོ་བྷ་ཡོ་ལོ་ཇི། ཀེན་སར་བྷ་ཡོ་ལོ་ཇི་དེ་ཚོ་སྦྱང་དུས་དེ་ཚོ་མཉམ་དུ་ཀོ་ཌིང་སི་ཀིལ་སི་ཡོད་ར། ཁ་ས་ཀམ་པིའུ་ཊར་སའེན་སི་དེ་ཚོ་ཡང་སྦྱང་ན་ཡག་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་ལྟའི་དུས་ཚོད་ལ་ག་ལབ་རེད། འཕྲུལ་ཆས་གསར་པ་གསར་པ་གསར་པ་མང་པོ་སླེབས་དུས་དམིགས་སུ་བཀར་ནས་ད་དཔེར་ན་ཆ་བཞག་ན་ད་ལྟ་སིང་གལ་སེལ་སི་ཀུན་སིང་ལབ་ནས་ཅིག་སླེབས་ཡོད་རེད་ར། ད་ལྟ་ཚན་རིག་ནང་ཧ་ཅང་ཤུགས་ཆེན་པོ་དཔེ་ང་རང་ཚོ་ཕྲ་ཕུང་རེ་རེ་ནང་ལོགས་ལ་གི་ཇིན་ག་རེ་འདུག་ཁོ་ཡི་རྩད་གཅོད་བཏང་ཐུབ་ཀྱི་ཡོད་རེད། དེ་འདྲའི་ཤུགས་ཆེན་པོ་ཡོད་དུས། དེ་ཚོ་ངེད་ཀྱི་ལས་ཀ་ལས་ད་ལྟ་ང་རང་ཉམས་ཞིབ་བྱེད་དུས་ཚང་མ་རྫས་ཡར་མར་འདི་བཞིན་ནས་འདྲེས་ནས་ནི་ལེབ་ནང་ལོགས་ལ་ལས་ཀ་བྱེད་ཀྱི་ཡོད་དུས། ཀམ་པིའུ་ཊར་སའེན་སི་གིས་ག་རེ་བྱེད་ཀྱི་ལབ་ན། དེ་ཚོ་གི་ག་ལབ་རེད། ཉམས་ཞིབ་བྱས་ནས་གྲུབ་འབྲས་ཐོན་གྱི་རེད། གྲུབ་འབྲས་དེ་གི་དོན་དག་ག་རེ་རེད་འདུག་རྩད་གཅོད་བཏང་དགོས་ཡོད་དུས་ང་ཚོ་གློག་ཀླད་དང་ཀམ་པིའུ་ཊར་སའེན་སི་དང་ཀོ་ཌིང་སི་ཀིལ་ཤུགས་ཆེན་པོ་དགོས་རེད། ད་ང་རང་སྟབས་ཡག་བྱས་ང་རང་ང་ཅག་ད་ལྟ་དགེ་རྒན་འབུམ་རམས་པ་བྱས་པའི་དགེ་རྒན་བྱོས་ར། དགེ་རྒན་གྱིས་ད་དགེ་རྒན་གཞན་པ་མཉམ་དུ་སྐད་ཆ་བཤད་བྱས་ང་ལ་ཨ་ནི་ལམ་སྟོན་གནང་གི་ཡོད་རེད་ར། ཡིན་ནའི་གལ་སྲིད་སོ་སོ་ཨ་འདྲ་ཞིག་ནས་ང་འདྲ་སློབ་སྦྱོང་བྱེད་འདོད་ཡོད་ན་ཨ་འདྲ་ཀམ་པིའུ་ཊར་སའེན་སི་དང་ཀོ་ཌིང་སི་ཀིལ་སི་དེ་ཚོ་སྦྱང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་མཉམ་དུ་ལ་འདི་ཚད་ཡིན་མ་རེད། མཉམ་དུ་ལ་སྤྱིར་བཏང་ནས་སློབ་ཕྲུག་ཡིན་པའི་ཆ་ནས་འཛིན་གྲྭ་11ཕྱིན་ནས་འཛིན་གྲྭ་དང་པོ་ནས་ཕྱིན་ནས་12བར་དུ་སླེབས་དུས་རྨང་གཞི་ཤུགས་ཆེན་པོ་ཡོང་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁ་ཅིག་ན་ང་ཆུང་ཆུང་སྐབས་སུ་འདྲ་གོ་མྱོང་མཚམས་མཚམས་ཨོ་ང་རྗེས་མ་ཕི་ཟིག་སི་སྦྱང་ཡ་ཡིན་ར། ང་དངོས་ཁམས་རིག་པ་སྦྱང་ཡ་ཡིན། བྱས་ཙང་དབྱིན་ཇི་དང་བོད་ཡིག་ང་ལ་ཞེ་པོ་ཞེ་པོ་མ་སྦྱངས་ནས་ཁྱད་པར་ཡོད་མ་རེད་མདོག་མདོག་འདི་དངོས་གནས་ཁོ་རང་དཔེ་ནོར་འདུག་བསམ་གྱི་འདུག་ཁ་ཅིག་ལབ་ན་རྗེས་མ་སོ་སོ་འབུམ་རམས་པ་ཡ་ཨེ་འདྲ་ལས་རབ་འབྱམས་པ་ཡ་ཨེ་འདྲ་བྱས་ཨེ་འདྲ་བྱེད་དུས་ཨེ་འདྲ་བྱས་སྙན་ཞུ་བརྒྱབ། སློབ་ཡོན་ལ་སྙན་ཞུ་བརྒྱབ་ནས་ཨེ་འདྲ་པྲོ་གྲམ་ལ་ཨེ་འདྲ་བྱས་PhD པྲོ་གྲམ་ལ་སྙན་ཞུ་བརྒྱབ་པའི་བྱེད་དུས་སྙན་ཞུ་བརྒྱབ་མཁན་སློབ་ཕྲུག་ཚང་མ་འདྲ་འདྲ་རྐྱང་རྐྱང་ར། ཚང་མ་ཚན་རིག་ཡོད་རེད། ཚང་མ་བརྒྱ་ཆ་ལོངས་ཡོད་རེད། ཚང་མ་ཏག་ཏག་ཡོད་རེད། སོ་སོ་མ་འདྲ་ཅིག་ག་རེ་ཡོད་ལེ། ང་ཚོ་མ་འདྲ་ཡོད་ན་མེད་ན་ག་རེ་རྨང་གཞི་མཁྲེགས་པོ་ཡོད་ན་སློབ་ཚན་གཞན་པ་ནས་ག་ལབ་རེད། ཨའི་ཌི་ཡ་འདྲ་ལེན་ནས་ར་སྟོན་ཡོད་ར། ད་ང་ཚོ་བོད་པ་ར། བོད་པ་ག་ཡོད་ན་མེད་ན་ག་རེ་ང་རང་ཚོ་བོད་པའི་ནང་དོན་རིག་པ་དེ་ཚོ་སྟོན་ཡོད་ར། ཨ་ནི་འོན་ཏེ་གི་ང་རང་ཚོ་ང་འདྲ་དཔེར་ན་ཆ་བཞག་ན་PhD པྲོ་གྲམ་དང་པོ་ཨེ་པ་ལའི་བྱེད་དུས་ཚང་མ་འདྲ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 ་རེད། ཡིན་ནའི་ངེད་ཀྱི་སྙན་ཞུ་ནང་ལོགས་ལ་ག་རེ་བྲིས་ཡོད་ལབ་ན། འཛིན་གྲྭ་10པ་ལ་ས་སྐྱ་ལེགས་བཤད་སྦྱངས་ར། ངག་ཐོག་འཇུས་འཇུས་འཇུས། ད་དེ་དུས་དཔེ་དཀའ་ལས་འཕྲད་སོང་ངག་ཐོག་འཇུས་ཡ་ལ། ད་ཡིན་ནའི་ངག་ཐོག་འཇུས་ར། ངག་ཐོག་འཇུས་ནས་ང་ཚོ་གི་ས་སྐྱ་ལེགས་བཤད་ནང་ལོགས་ལ་རིག་པ་ནང་པ་ཆེན་ལ་ཚེ་འདིར་མཁས་པ་མ་གྱུར་ཡང་། སྐྱེ་བ་ཕྱི་མར་སྐྱོབ་པའི་ནོར་ལ་རང་ཉིད་ལེན་པ་འདྲ་ན་བྲིས་ཡོད་ར། འོན་ཏེ་ངེད་ཀྱི་སྙན་ཞུ་ནང་རྒྱག་ཡིན་པ། ཨ་ནི་འོན་ཏེ་པྲོ་གྲམ་ག་ཅིག་ཌི་རེག་ཊར་གྱི་མིག་ལ་ཟུག་ཡིན་ཟེར་ར། ཨ་ནི་ཨིན་ཊར་བིའུ་ལ་སླེབས་དུས་པྲོ་གྲམ་ཌི་རེག་ཊར་གྱིས་ང་ལོགས་སུ་འདི་བྱས་ནས་ཟུར་ལ་སྐད་བཏང་སོང་། ཁྱོད་ཨིན་ཊར་བིའུ་ང་མཉམ་དུ་ལེན་ཡ་རེད་ལབ་ཟེར་ར། དགེ་རྒན་གཞན་པ་མཉམ་དུ་ལེན་མ། ང་རང་མཉམ་དུ་ལེན་གྱི་ཡིན། རྒན་ལགས་དེ་མཉམ་དུ་ལེན། རྒན་ལགས་དེ་གི་དྲི་བ་གང་ཚ་ཚན་རིག་ལ་མིན་པ་བྱས། ས་སྐྱ་ལེགས་བཤད་རང་ལ་དྲི་བ་བསྐུར་ནས། ཁོ་ཧང་ར་ཡོད་སང་ས་སྐྱ་ལེགས་བཤད་དྲི་བ་བསྐུར། ད་འོན་ཏེ་ཁ་ཅིག་ངས་ཁ་ཅིག་ལབ་དགོས་ལབ་ན་འདི་ཚོ་གལ་ཆེན་པོ་ར། བོད་ཡིག་འདི་གི་ཚན་རིག་ལ་ག་འདྲས་ཕན་ཐོགས་རེད་ན་ཁ་ཐུག་ལབ་ཐུབ་ཡ་མ་རེད། ངས་རྗེས་མ་ནས་རྨང་གཞི་མཁྲེགས་པོ་ཡོད་ན་རྗེས་མ་ཡར་ཡར་ཡར་སླེབས་དུས་བེད་སྤྱོད་བཏང་ཡ་དཔེ་མང་པོ་ཡོད་རེད་བསམ་གི་འདུག་འོན་ཏེ་གི་སྤྱིར་བཏང་ནས་སོ་སོ་སློབ་ཚན་ག་རེ་སྦྱངས་ནས་འདྲ་མི་འདྲ་ད་ཡོད་དེ། ཡིན་ནའི་རྨང་གཞི་མཁྲེགས་པོ་ཡོད་ན་བེད་སྤྱོད་ག་རེ་བཏང་བཏང་ཡིན་དུས་ནི་འོན་ཏེ་སྤྱིར་བཏང་ནས་སོ་སོ་སློབ་སྦྱོང་བྱེད་དུས་རྨང་གཞི་ནས་ཁོ་ར་ཨ་ནི་དོ་སྣང་ཡག་པོ་སྤྲད་ན་སྤྲད་ཡ་དེ་ནི་གལ་ཆེན་པོ་རེད་བསམ་གི་འདུག་ལགས། བདེ་ཆེན་ལགས་ཐུང་ཐུང་གསུང་རོགས་གནང་། ཁྱེད་རང་འབུམ་རམས་པ་ཐོན་གྲུབ་པ་ཡིན་ན་ག་རེ་གནང་རྩིས་ཡོད་ན་ལགས། ད་ལྟ་ང་རང་སྤྱིར་བཏང་ནས་དང་པོ་འགོ་བཙུགས་ད་དགེ་རྒན་བྱེད་འདོད་བྱུང་སོང་། སློབ་ཁྲིད་ཀྱི་པྲོ་ཕེ་སར་ར། ད་ད་ལྟ་བསམ་བློ་བཏང་དུས་ཨིན་ཊེ་ལེག་ཅུ་ཨལ་པྲོ་པར་ཊི་ཡོད་ར། འོན་ཏེ་ལ་ཨིན་ཏིས་ཞིག་འདུག་ར། ད་ལྟ་ང་རང་སློབ་གྲྭ་ལ་འགྲོ་ངེས་འགྲོ་ངེས་ཨིན་ཊརན་ཤིབ་ཞིག་ཡོད། ད་འོན་ཏེ་ཨིན་ཊེ་ལེག་ཅུ་ཨལ་པྲོ་པར་ཊི་ལབ་ན་ཚན་རིག་པ་གི་ཨིན་ཊི་ཤི་ནི་གསར་པ་བཟོས། ཨིན་ཝེན་ཤན་དང་འདི་ཡོད་ར། སྨན་གསར་པ་བཟོས། ག་རེ་གསར་པ་བཟོས་ནས་འོན་ཏེ་ལ་ཨ་ནི་ག་ལ་རེད། ང་ཚོའི་གི་ཐོབ་ཐང་དེ་ཚན་རིག་པ་དེ་ལ་སྟེར་བ་ར། ཨ་ནི་འོན་ཏེ་ད་ལྟ་ཁོང་ཚོའི་གི་བཟོས་རྒྱུ་པྲོ་ཌག་ད་ཅ་ལག་ག་རེ་ཡིན་ནའི་སྨན་ག་རེ་ཡིན་ནའི་འོན་ཏེ་མི་ཚན་རིག་པ་གཞན་པ་གིས་བཟོས་བསྡད་མི་འདུག་ཨེ་འདྲས་རྩད་གཅོད་བཏང་མཁན་དེ་ཨ་ནི་འོ་འདྲས་བྱེད་འདོད་ད་ལྟ་ལགས། ཟེར། ཨ་ནི་སེའུ་ལགས་ད་ལྟ་དྲི་བ་མཐའ་མ་སོར་ཆགས་ས་རེད། ད་སློབ་ཕྲུག་250ཙམ་ཞིག་བྱུང་བསྡད་ཡོད་རེད། དེ་གས་དེ་ངོས་ནས་སྐྱབས་མགོན་རིན་པོ་ཆེའི་མཚན་གནས་རྗེས་དྲན་གྱི་སློབ་ཡོན་ཅིག་ཐོབ་བསྡད་ཡོད་རེད། ད་དེ་ལ་ཡ་ད་གིན་གོང་དུ་བདེ་ཆེན་ལགས་གསུངས་ནང་བཞིན་བཀའ་དྲིན་ཅིག་གསབ་དགོས་ཀྱི་ཡོད་ན་ཁོ་རང་ཚོའི་ངོས་ནས་ག་རེ་གནང་དགོས་ཀྱི་རེད། སློབ་ཡོན་དེ་ཅིག་2011དབུ་བཙུགས་ནས་ད་ད་ལྟ་བར་དུ་ཐེངས་མ་12དེ་འདྲ་ཅིག་ཕུལ། དེ་ཁོ་རང་གི་ཅིག་དམིགས་ཡུལ་ཅིག་ཡོད་རེད་པ། དེ་ཕུལ་དགོས་ཡ་གི་དམིགས་ཡུལ་ཅིག་ཡོད་རེད་པ། དེ་ཅིག་ཞུ་ན་བསམ། དེ་ད་ལྟ་བདེ་ཆེན་དབང་མོ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཨ་ནི་དེ་ཅིག་རྩ་ཆེ་ལོས་དང་དེ་གས་མང་པོ་ཞེ་དྲག་ཅིག་གསུངས། ད་ག་རང་རེད། ངའི་བསམ་པ་ལ་རྒྱལ་བ་རིན་པོ་ཆེ་གི་ད་ཅིག་སྤྱི་བཏང་སློབ་ཡོན་འདི་སློབ་ཕྲུག་ཚོ་ལ་དེ་འདྲའི་གསོལ་རས་གནང་ཡས་འདི་ང་ཚོ་བོད་པའི་སྤྱི་ཚོགས་ལ་ཅིག་ཕན་པའི་གི་ད་ཅིག་ཞེ་ས་ཁ་ཡོད་ལག་ཡོད་ཀྱི་ལས་གཞི་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་འདི་ནི་སྐྱབས་བཅོལ་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཟེར་དུས་ཚང་མ་ལ་ཅིག་གོ་སྐབས་གཅིག་པ་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་ཅིག་སློབ་སྦྱོང་ཡག་པོ་ཞེ་པོ་བྱས་ཡིན་ན་ཡང་ཅིག་དཔལ་འབྱོར་གནས་སྟངས་ཡིན་ན་ག་རེ་ཡིན་མིན་ན་ཅིག་མ་འདང་བ་ཡིན་ན་ད་འདི་ལ་ཏོག་ཙམ་ཅིག་འབུད་རྒྱག་རྒྱག་ཐུབ་ཡས་དང་ཅིག་ལམ་ཁ་འདི་ཡོད་པ་བྱས་ཡིན་ན་འདི་ཅིག་ཐུགས་ཕན་གསོ་ཡས་དོན་དུ་ཅིག་ཞབས་འདེགས་ཞུ་ཡས་ཀྱི་དེ་འདྲའི་དམིགས་ཡུལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གཉིས་པ་དེ་ད་བདེ་ཆེན་དབང་མོ་ལགས་ནང་བཞིན་ཅིག་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་དངོས་གནས་བོད་མིའི་གི་ནུས་པའི་གོང་འཕེལ་བཏང་ཡས། དེ་ཨ་ནི་ཅིག་ག་རེ་ཕན་གྱི་ཡོད་ཟེར་དུས་ཅིག་མ་འོངས་པ་ཁོ་རང་ཚོ་ད་བདེ་ཆེན་ལགས་ནང་བཞིན་ཅིག་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་པ་ཡིན་ན་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དེ་བ་ཅིག་དགོས་མཁོ་ག་པར་ཡོད་མེད་ལ་ལྟ་གི་ལྟ་གི་བྱས་ནས་དེ་ལ་ཡང་ཅིག་ཐུགས་ཕན་གསོས་ཐུབ་ཀྱི་རེད་བསམ་གྱི་འདུག་ད་གཞི་གོང་དུ་བདེ་ཆེན་ལགས་ཀྱིས་དེ་ཅིག་བཀའ་གནང་སོང་བ། ཁོ་རང་ཚོ་གི་སློབ་ཕྲུག་ཕྱོགས་ནས་ཅིག་དེ་འདྲའི་ཅིག་སློབ་ཕྲུག་ད་ཅིག་སློབ་ཡོན་རག་མཁན་སློབ་ཟུར་དེ་འདྲའི་ཁོ་རང་ཚོ་ཚོགས་པ་བཙུགས་ཡས་ཀྱི་འཆར་གཞི་དེ་འདྲ་ཡོད། དེ་ང་ཚོའི་དངོས་གནས་དགེ་རྩའི་ཕྱོགས་ནས་དེ་ཧ་ལས་པ་ཡག་པོ་མཐོང་གི་ཡོད་རེད། གང་ཡིན་ཟེར་ན་ད་འདི་ཡང་ཅིག་སློབ་ཡོན་གྱི་ལས་གཞི་འདི་གི་དམིགས་ཡུལ་ཅིག་འགྲུབ་འགྲོ་གི་ཡོད་རེད། སློབ་ཕྲུག་ཚོ་ལ་ཤ་དངུལ་འདི་ཕུལ། ཨ་ནི་གཞུག་གུ་གཅིག་པོ་བཞག་བཞག་པ་ཡིན་ན་འདི་མ་འགྲིག་པ་བྱས། སློབ་ཕྲུག་ཁོ་རང་ཚོ་ཅིག་སློབ་ཡོན་འདི་རག་ནས་སོ་སོའི་གི་ཚོར་བའི་ཐོག་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་དང་དགེ་རྩ་དང་འདི་གས་ལ་ཅིག་ཉེ་བོ་བཟོ་ཡས་དེ་ཉེ་བོ་ཉར་ཐུབ་ཡས་ཀྱི་དེ་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་ཁོ་རང་ཚོ་གི་བར་དུ་ཅིག་ཕྱག་ལས་གནང་སྟངས་དང་འདི་གས་བལྟས་ནས་ཅིག་ཡང་བོད་པའི་སྤྱི་ཚོགས་ལ་ཅིག་ཐུགས་ཕན་གསོ་ཡས་ཀྱི་ཕྱག་ལས་གནང་ཐུབ་ཀྱི་ཡོད་ན། ཨ་ནི་ངའི་བསམ་པ་ལ་ད་ལྟ་སློབ་ཡོན་ལས་གཞི་འདི་གྲུབ་འབྲས་འདི་ལ་མང་བ་གྲུབ་པ་རེད་བསམ་གྱི་འདུག་ལགས། ལགས་ལགས་སེ། ད་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཚམས་འཇོག་ཞུ་གི་ཡིན། ཨ་ནི་ཏཱ་ལའི་བླ་མའི་དགེ་རྩ་ཁང་གི་དྲུང་ཆེ་བསྟན་འཛིན་སེའུ་ལགས་རེད། ད་ག་ནང་བཞིན་ཨ་ནི་སློབ་ཡོན་དེ་ཐོབ་མྱོང་མཁན་བདེ་ཆེན་དབང་མོ་ལགས་རྣམ་པ་གཉིས་དུས་ཚོད་བཏོན་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། གནང་།